དེང་སང་གནམ་གཤིས་སྐྱིད་པོ་བསྟན་འདུག་ད། དེ་ནས་གྲོགས་པོ་རྣམ་པ་ཚོ་ཡོད་ན་ཆང་ཞུ་ད། ད་ལ་གིན་བསྡད་ས་ན་དེང་སང་གནམ་གཤིས་ཧ་ལས་སྐྱིད་པོ་འདུག་ཟེར་དེ་ཞུ་འདོད་བྱུང་། ད་ཡིན་ནའང་ཡུན་རིང་པོ་ཞེ་དྲག་ཡོད་མ་རེད། འདི་གནམ་གཤིས་དེ་ཕལ་ཆེར་ཉི་མ་20་ཙམ་སྡོད་ན་དེ་ནི་བླ་མ་དཀོན་མཆོག་རེད། དེ་ནི་ཚ་འདྲ་དེ་ནི་གྲང་མོ་ཡོད་དོ། ད་དེ་ནི་གྲང་བའི་གི་སྡུག་བསྔལ་མྱོང་བ་རེད་ད། ད་ས་འདིར་སྡོད་པ་ཡིན་ན་ཁྱོད་རང་ཚ་བའི་གི་སྡུག་བསྔལ་དེ་ཡོང་མ་རེད། གལ་སྲིད་འཛམ་གླིང་ཚང་མ་ཚ་བ་ཚིག་འདི་ཡོད་ཟེར་བ་ཡིན་ན་ང་ཚོ་འདི་བ་ཚ་བ་ཚིག་ཡ་ད་སེམས་ཐར་ཡོང་མ་ཚ་བ་ཡོང་མ། ད་གྲང་ང་དེ་མི་ད་ལས་ཡང་གྲང་ཟེར་ནས་ཧ་ལས་གི་ཧོན་མཐོང་ཡ་གི་དེ་འདྲའི་གྲང་མོ་ཡོང་མ་ད་ཡང་ཅི་ཁུ་ཡོད་ཅི་ཡོད་རེད་ཁོ་ན་ཅི་ག་ལ་གི་ཅི། ཚ་ལ་ཚད་ལས་བརྒལ་བ་མི་ཚ་བ། གྲང་ལ་ཚད་ལས་བརྒལ་བ་མི། ད་ཡུལ་སྐོར་སྤྲོ་འཆམ་སླེབས་འདི་བཞག་གོ་ཚ། ཁོ་ན་ཚེ་ཡང་འདི་བཞག་པ་ཆེ་འགྲོ་གི་ཁོ། ད་ང་ཚོ་འགྲོ་འགྲོ་གི་ཁོ། དུས་ཆེན་སླེབས་འདི་བཞག་ད་འདི་གནམ་གཤིས་ཡག་པོ་འགྲོ་གི་དེ། མེ་ཏོག་དེ་ཚོ་ལ་གྲང་རིག་རིག་འགྲོ་གི་འདུག་སྦྲང་མ་དེ་ཚོ་ལ་ཟིང་ཟིང་ཟེར་སྐད་བརྗོད་དེ་འདི་བཞག་ག་ཚ། མ་ཀ་མ་ཅོ་ས་འདུག་ད། འདྲ་ས་དང་། མི་སྲིད་པ་རེད་ལབ་ན་འགྲིག་རེད། ད་ཡིན་ནའང་ཉི་མ་གཅིག་བསྟན་སོང་ན་བསྟན་ཡོད་ད། ཁོ་ནི་ཕ་ཁབ་བཙུགས་པ་ནང་ཡོད་དུ་ཚ་པོ་ཡོད་ད། ས་ཐ་ས་ག་བས། སྦྲག་ཁང་ལ། ཡ་ཡ། དུ་སི་རེད། ད་ང་འདི་རྣམ་པ་ཚོ་མཐོང་བསྡད་དེ། ད་ངས་སློབ་ཁྲིད་བྱེད་ས་གི་སློབ་གྲྭ་དེ། ད་དེ་ནང་ལོགས་ནང་སློབ་ཁྲིད་བྱེད་དགོས་ཡོད་རེད། ག་རེ་ཁྲིད་དགོས་ཡོད་རེད། ད་མཚན་ཉིད་སློབ་དགོས་ད། ད་ཡིན་ནའང་ང་རང་མཚན་ཉིད་རྒན་གཅིག་ཡིན་པའི་ཆ་ནས་མཚན་ཉིད་ཀྱི་བསྟོད་ར་བཏང་གི་ཡོད་མ་རེད་ད། ཡིན་ན་མཚན་ཉིད་ཟེར་བ་དེ་མ་ཤེས་སོང་ན་མི་དེ་གནས་ལུགས་མ་ཤེས་པ་ཅིག་བརྩིས་ན་འགྲིག་ངེས་འགྲོ་རེད་བསམ་འདུག་ངས། ག་རེ་ཟེར་ན་མཚན་ཉིད་དེ་ཧ་ཅང་གལ་ཆེན་པོ་རེད། ད་མཚན་ཉིད་འདི་ལ་ད་ང་ཚོ་མཚན་ཉིད་གཉིས་འདྲ་བོ་ཅིག་འདུག་ང་ཚོ་ཤར་ཕྱོགས་པའི་གི་ནང་ལོགས་དར་འདུག་ཅེས་མཚན་ཉིད་ཅིག་དང་ནུབ་ཕྱོགས་པའི་ནང་ལོགས་དར་འདུག་ཅེས་མཚན་ཉིད་ཅིག་གཉིས་འདྲ་བོ་ཅིག་ད་གང་ལྟར་ཀྱང་ཤར་ཕྱོགས་པའི་གི་དེ་ཚོ་སྤྲད་དེ་མཚན་ཉིད་དེ་ཚོ་མང་ཆེ་ཤོས་སྤང་བླང་ལ་མར་བཞག་ནས་ད་འདུག་སེ་བྱས་ན་འགྲོ་འདུག་ནུབ་ཕྱོགས་པའི་མཚན་ཉིད་དེ་ག་བ་ལ་བཞག་འདུག་ཟེར། ད་ཕྱི་ཡི་གི་དངོས་པོ་ལ་ཕར་བཞག་ནས་ད་ཁོ་ཚོ་ཚན་རིག་པ་དང་མཉམ་ཞུགས་ནང་བྱས་ནས་ཤུགས་ཆེན་པོ་ཅིག་འགྲོ་བཞག་འཇུག་དེ་འདྲའི་གནད་དོན་ཅིག་རེད། ད་གང་ལྟར་ཀྱང་དེ་ཉིད་ད་ལྟ་ང་ཚོ་མཚན་ཉིད་དེ་སློབ་གྲྭ་དེ་ཚོ་ཡིན་ན་ད་ག་ཚོད་PhD་ཟེར་ཞིབ་འཇུག་སློབ་མ་ཡོད་ར། དེ་ཚོའི་སྐབས་སུ་གཞི་ནས་སྦྱང་གི་ཡོད་ར། ཡིན་ན་ང་ཚོ་སྤུ་གུ་ཆུང་ཆུང་སྐབས་ནས་སློབ་བཞག་ཡོད་ར། ང་ཡིན་ན་འདི་པ་ནང་ད་འཛིན་གྲྭ་གསུམ་པ་ནས་སློབ་བཞག་ཡོད། འཛིན་གྲྭ་གསུམ་པ་ནས་ཡར་སློབ། འཛིན་གྲྭ་གསུམ་པ་ནང་བསྡུས་གྲྭ་ནང་དུམ་བུ་གཉིས་བཟོ། བསྡུས་ཆུང་དེ་འཛིན་གྲྭ་གསུམ་པ་སློབ། བསྡུས་ཆེན་དེ་བཞི་པ་སློབ། བློ་རིག་དེ་ལྔ་པ་སློབ། ད་རྟགས་རིགས་ལ་སྟོད་དང་སྨད་གཉིས་བཟོ། ཨ་ནི་དྲུག་པ་ལ་རྟགས་རིགས་སྟོད། བདུན་པ་ལ་རྟགས་རིགས་སྨད། བརྒྱད་པ་ནང་ལོགས་གཞུང་ས་འགོ་བཙུགས་ཡོད། ཨ་ནི་དགུ་པ་ནང་ལོགས་ནང་ད་གྲངས་ངེས་བྱས། 10་པ་ནི་སེམས་བསྐྱེད་བྱས། འདུག་སེ་རེད། དེ་ནང་ལོགས་སློབ་གྲྭ་ནང་ལོགས་ནི་ད་ང་ཚོ་10་པ་ནས་ཐོན་འགྲོ་གི་རེད། དེ་ནི་གྲྭ་ཚང་ནང་ལོགས་ནི་མ་སེ་འབྲས་དགའ་གསུམ་དེ་ཚོ་གྲྭ་ཚང་འགྲོ་སྟངས་ཅིག་ཡོད་རེད། འོ་ད་དེ་གི་བཟོ་ལྟ་ནང་གི་ཅིག་བྱེད་ཁ་བྱས་ཡོད་རེད། ད་ང་ཚོ་ཡིན་ན་ང་ཚོ་འདི་མི་འབོར་ཅིག་རྒྱ་ཆེ་ལས་བརྒལ་ཡོད་མ་རེད། མི་འབོར་ཉུང་ཉུང་ནང་རེད། གྲྭ་པ་200་ཙམ་མ་གཏོགས་ཡོད་མ་རེད། ད་རྣམ་པ་ཚོ་འདི་འདྲ་ཅིག་ཡིན། ད་ངོ་སྤྲོད་གནང་། ནམ་དུས་སྟོན་ཁ་གི་ད་གནམ་གཤིས་དཔེ་ཧ་ལས་གི་སྔོན་པོ་ཡིན་པའི་དུས་ཚོད་རེད་ར། ད་ལ་རྒན་དེ་ཁྱེད་རང་ནང་ལོགས་སྡོད་འདི་ཡོད། འདུག་སེ་རེད། མགོན་པོ། ཨོ་མགོན་པོ། མགོན་པོ། སྔ་མ་ང་གཉིས་ཡུ་ཊུབ་ནང་ལོགས་ནང་ཁྱོད་ནམ་མཁའ་རྩོད་པ་བརྗོད་ནས་ཡོད་ཅེས་དེང་འདུག་དེང་འདུག་ཡུ་ཊུབ་ནང་ལོགས་འདུག་འདུག་ལྟ་བས། ལྟ་བས། ཨ་ནི་ནམ་མཁའ་ག་རྩོད་རྒྱག་ནམ་མཁའ་ལ་དེ་འདྲའི་ཅིག་དེ་ནི་དེ་ལྟད་མོ་འདི་ཡག་པོ་འདུག་ང་ཚ་ཚང་ཡག་པོ་ལྟ་མེད་ཏོ་སི་ལྟ། ཏོ་ཏོ་ལྟ་ར། དེ་ག་རེ་བྱས་སོང་ལྟད་མོ་འདི་བྲོ་བ་ག་དུས་ཆེ་འགྲོ་ཧ་གོ། ད་ལོ་ག་ཚོད་འགྲོ་ལྟད་མོ་འདི། ལོ་ གསུམ་ཙམ་འགྲོ། དྲུག་ལྟ་བུ་རེད། ལོ་དྲུག་འགྲོ་ཚར་རེད་ཨ། དྲུག་འཛིན་གྲྭ་གསུམ་པ་བཏང་ར། ད་འཛིན་གྲྭ་གསུམ་པ་ནང་ལ་འགྲོ། ད་རེད་འཛིན་གྲྭ་གསུམ་པ་ནང་ཁྱོད་ཚོ་རྩེ་ཡིན་འཛིན་གྲྭ་ད་འཛིན་གྲྭ་བརྒྱད་པ་སླེབས་ར། ངོ་ཤེས་རོགས་ཁོ་ཚོ། ད་དེ་བྱས་དེ་དུས་སྟོབས་རྒྱལ་དང་སངས་རྒྱས་ཁོ་ཚོ་ཆུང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 ་རེད་ཨ། ཆུང་ཆུང་རེད། ཁྱོད་ལ་ཁྱོད་ཏིས་གཟུགས་པོ་ཆེ་བ་ཡོད་ས་རེད་ཨ། རེད་ང་ཚོ་གསུམ་པ་ཏག་ཏག་རེད། གསུམ་པ་ཏག་ཏག་རྩོད་རྒྱུ། ཨ་ནི། དེ་དུས་བོད་སྐད་ཐང་ཐང་ཤེས་མ་རེད་ཨ། དེ་སུ་བོད་སྐད་ཏོག་ཙམ་ཡར་རྒྱས་འགྲོ་རེད་ཨ། དེ་དུས་བོད་སྐད་ཡག་པོ་ཤེས་མ་རེད། ཤེས་མ་རེད། ཨ་སི་མ་ད་ལབ་རྩོད་རྒྱུ་དེ་འདྲ་རེད་ཨ། སྤྱིར་བཏང་མཚན་ཉིད་བརྗོད་དུས་བོད་སྐད་ཡར་རྒྱས་འགྲོ་གི་འདུག་ཨ། འདུག་ཕན་གྱི་འདུག་ཨ། ང་ཚོ་རྒྱུན་ལྡན་སྐད་ཆ་བཤད་དུས་ཧིན་དི་བརྗོད་དེ་འདྲ། ཧིན་དི་བརྒྱབ་ནས་ཧིན་དི་རང་བོད་ཡིག་ལ་ལྟ་ས། ཧིན་དི་མ་གཏོགས་བོད་སྐད་མང་པོ་བརྗོད་ཀྱི་ཡོད་མ་རེད། ད་རེས་ང་གཉིས་དགེ་རྒན་དགེ་ཕྲུག་གཉིས་འདུག་སེ་བྱས་ནས་ཡུ་ཊུབ་ཉན། ད་ལོ་ངའི་དགེ་ཕྲུག་ལོ་ཆུང་ཤོས་ཨ་ཕི་ད། ཨ་ཕི་འཛིན་གྲྭ་གསུམ་པ་ར། འཛིན་གྲྭ་གསུམ་པ་ལོ་ག་ཚོད་ཧ་གོ། ཨ་ཕི། ཨ་ཕི། ཨ་ཕི་ལོ་ག་ཚོད་ཧ་གོ་སོང་། ཁྱོད་ཧ་གོ་སོང་། གོ་མ་སོང་། ཨ་ཕི་ལོ་8། ལོ་8། ཁྱོད་སྔ་མ་གསུམ་པ་ནས་ཡོང་གོ་ནོ་ལོ་ག་ཚོད་རེད། ལོ་13། བྱས་ཙང་ཆེན་པོ་ཆགས་ཚར། དེ་དུས་ཁྱོད་ཚོ་ཆེན་པོ་རེད། ཁོ་ཆུང་ཆུང་འདྲ། ད་ལོ་ངའི་ཡོད་ཡོད་མེད་མེད་ཨ་ཕི་ཡིན་ལབ་ཡོད་ད། ཨ་ཕི། ད་དེ་ནི་ད་ཁྱོད་ག་རེ་བཤད་ཡ་ཡོད། ཡུ་ཊུབ་སྒང་ཅི་བཤད་ད་ཁྱོད། ག་རེ་བཤད་ཨ། བཤད་ཡ་མེད། དེ་ནི་ད་བཤད་སྟངས་ཡིན། བཤད་སྟངས་ཡིན། བཤད་སྟངས་ག་ཁོ་བཤད་སྟངས་མེད་ཟེར། ང་གཉིས་ནང་ཚལ་མ་ནས་དགོས་མ་རེད། ཚལ་མ་མི་འགྲོ་ཡོད་ད། ག་དུས་མིན། ནང་ག་དུས་ཡོད་ཚལ་མ། ལོ་སར་ཕེ་བ་རི། ག་ཡིན། ཕེ་བ་རི་འགྲོ་རང་། ཕེ་བ་རི། ལོ་སར་ག་དུས་ཚལ་མ་ཕྱིར་སླེབས་ཡོད་རེད། ང་དེ་སྔོན་ནས་ཡིན་དྲན་སོང་། སྟོད་ཕྱོགས་གཡས་གཡོན་ནས་ཡོང་ཡོད་མ་རེད། སྟོད་ཕྱོགས་ནས་ཡོང་ཡོད་ར། སྟོད་ཕྱོགས་ཚལ་མ་མིན་ཚར་རེད། ན་ནིང་ང་ཚོ་སྟོད་ཕྱོགས་ག་དུས་ནས་ད་ལྟ་དེ་ཡོད་ར། འབྲུག་ཆུ་དང་ང་ཚོ་མི་གི་ས་ལ་རི་ཐར་འགྲོ་ར། ཆུ་ཁའི་འགྲོ་དེ་ཉིན་ཀ་ཆུ་ཡོད་ཨ། དེ་དུས་ནས་ཚལ་མ་མིན་ཚར་འདུག་དེ་དུས་ང་ཚོ་ཚལ་མ་ཏོག་ཙམ་བཀོག་ར། དེ་ནི་ག་རེ། འདི་ཤོད་ད། དེ་ནི་ཡ། ད་ཅི་བཤད་ད་ཡ། ཁྱོད་ཅི་བཤད་ད་ཡ། བཤད་ཡོད། ཁོ་སྔ་མ་རང་དབང་འདོད་ར། ཁོ་ངའི་དགེ་ཕྲུག་བྱེད་ཀྱི་ལབ་ར། ཁོ་འདི་པ་སླེབས་ར། ཁོ་ང་དགེ་ཕྲུག་བྱེད་ཀྱི་མི་འདུག་ཁོ་ཁ་ཆེ་ཧ་གོ། ཚུར་རྒྱ་ཚོ་དགེ་ཕྲུག་བྱེད་འདོད་ར། ད་ལོ་ས་ལ་རི་འགྲོ་ཡ་ཡིན་ད་ང་ཚོ། ས་ལ་རི་མ་ཧེ་པི་ནིའུ་ཡར་རི་མ་འགྲོ་གོ། ཧེ་པི་ནིའུ་ཡར་རི་འགྲོ། ནང་འགྲོ། དེ་ནས་ཞོགས་ཀས་འདི་ག་དྲི་ཁྲིད། ཞོགས་པ་མ་འདྲ་ཉིན་གུང་ཁ་ལག་མི་ས་ལ་རི་ཟ། ཨན་དེ་ཡོད་ཡོད་དོ་ཆང་དེ་ནས་ཡར་ལོག་བས་ར། ཞུ་ཞུ་བྱས་བྱས་ཡོད་མ་ར་རེད་དམ། འདུག་ར། རེད་རེད་རེད་མ་རེད། རེད་རེད། དེ་ཅི་ད་ཁྱོད་ཅི་བཤད་ད། ད་ལྟ་བོད་སྐད་བརྗོད་མི་འདུག་ཨ། རྣམ་རྒྱལ། ཁྱོད་འདུག་ཁྱོད་ཁྱོད་ག་འདྲ་ཁྱོད། རྣམ་རྒྱལ། རྣམ་རྒྱལ། རྣམ་རྒྱལ་བོད་སྐད་ཏོག་ཙམ་བཤད་ད་ཡ། ཁྱོད་དེ་སྐད་ཆ་ཏོག་ཙམ་བཤད་ལ་ཁྱོད། ཁྱོད་སྐད་ཆ་ག་རེ་བཤད། རྣམ་རྒྱལ། རྣམ་རྒྱལ་བཤད། ཁྱེད་ནག་གི་ལི་རེད། ད་རིང་ང་ཚོ་གནམ་གཤིས་དཔེ་ཡག་པོ་འདུག་ཨ། ཨ་ཡ་ཡག་པོ་རེད། གནམ་གཤིས་དཔེ་ཡག་པོ་འདུག་ཡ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 ། དེ་ནི་ད་ལོ་ང་ཚོ་སྔ་མ་ང་ཚོ་ནིའུ་ཡར་འགྲོ་ཡ་བྱས་སླེབས་ཡོད་མ་རེད། སླེབས་ཡོད་མ་རེད། དང་པོ་འགྲོ་གི་ཡིན་འགྲོ་གི་ཡིན་འགྲོ་གི་ཡིན་ཟེར་འགྲོ་ཁ་རག་ཡོད་མ་རེད། ད་ལོ་ང་ཚོ་ནིའུ་ཡར་འགྲོ་ཡ་ཐུབ་ད་གི། སྔ་མ་རྒན་པ་སངས་དང་གཅིག་ང་དང་གཉིས། ཁྱོད་དང་གསུམ། མི་གཅིག་དང་བཞི། ཨ་ནི་ནུ་ནུ་ཡོད་ར། ང་ཚང་མ་འགྲོ་ཡ་བྱས་ར། ནང་འགྲོ་ཐུབ་མ་སོང་། ད་ད་ལོ་ང་ཚོ་ག་སྒྲིག་ཡོད་ར། ག་སྒྲིག་དེ་ཁྲིད་འགྲོ་གཅིག་འགྲོ་བྱས་ན་རེད། ད་ག་སྒྲིག་ཡོད་མ་ར། ད་ལོ་ད་ག་སྒྲིག་ཡོད་འདུག་ར། འདུག་ཅན་དེ་ཚོ་རེད། ད་ཁོང་ཚོ་དེར་ད། ད་ངའི་དགེ་ཕྲུག་ཡོད་ཡོད་མེད་མེད་དེ་ཚོ་འདི་ཚོར་ད་ད། ལས་བྱེད་འདུག་ཨ་ནི་ཨ་ཕི་ཝེ། འདི་ཤི་ད། ཁྱེད་ནག་ལི་རེད་ཤག་ནག་ལི། ཁོ་ཚོ། ཝེ། ཁོས་ཏང་སྐད་ཡག་པོ་བརྗོད་ད་འདི་རེད་བ། ཏང་སྐད་ཡག་པོ་བརྗོད་ཤེས་རེད་བ། ཏང་སྐད་ནི། ཏང་སྐད་ནང་ལོགས་ནང་སློབ་སྦྱོང་ཡག་པོ་ཡག་པོ་བྱེད་དགོས་ད་ལབ་ཅིག་ལབ་ད་ཁྱོད། སི་ཀུལ་ཡག་པོ་སི་ཀུལ་ནི་མེད་ཡག་པོ་སྦྱང་གི་སུ། ཡག་པོ་ལབ་ད་ཡག་པོ་ལབ་ད། ཡག་པོ་ཅིག་ལབ་ད་ཡ། ཏང་སྐད་ཅིག་བརྗོད་ད་ལབ། སློབ་སྦྱོང་བདེ་བ་ཡའོ། སློབ་སྦྱོང་བདེ་བ་ཡའོ། དེ་ནི་ཁྱོད་ས་ལ་རི་སྐད་བརྗོད་ད། ས་ལ་རི། སློབ་སྦྱོང་ཡག་པོ་བྱས་ཟེར་གི་ས་ལ་རི་སྐད་བརྗོད་ད། བརྗོད་ད། བརྗོད་ཐུབ་དེ། ཡི་གེ་ཨ་ཟེར་ན་ཁོ་ཅི། ཡི་གེ་ཨ་ཟེར་ན་ཁོ་ཅི། ག་ཚོད་ཟེར། ཡི་གེ་ཨ་ཟེར་ན་ཁོ་ཅི། ས་ལ་རི་སྐད་བརྗོད། དེ་ནས། ཁྱོད་ག་རེ་ཤེས་ཡོད། རང་སྐད་ཤེས་ཡོད། རང་སྐད་ཤེས་མཁན་སུ་ཡོད། ཡོད་མ་རེད། ཡོད་མ་རེད། ད་ཅི་ལབ་ད། ཁྱོད་ས་ལ་རི་རང་གཉིས་སྐད་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། ངས་རང་དེ་ས་ལ་རི་སྐད་ཁ་ཁ་རེད་དེ། ཇི་རི་གང་གཅིག་པ་རེད། ཇི་རི་གང་རང་ས་ལ་རི་ཚང་མ་སྐད་གཅིག་པ་རེད། དེ་ནས་ཁྱོད་ཏང་པ་བྱེད་ཏང་པ་བྱེད་ཏང་དང་དེ་ཚོ་སྐད་ཁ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 ་ཡོད་རེད། མཁས་པ་དེ་ཚོ་སྐད་ཅིག་བྱེད་དེ་ཡ། མཁས་པ་དེ་ཚོ་མཁས་པ་ཏང་ནང་ལ་སྐད་གྲགས་ཆེན་ཤོས་མཁས་པ་དེ་ཚོ་ར་མཁས་པ། མཁས་པ་ལ་མཁས་པ་ནི་མཁས་པ་ར་གོ། ཡ་ཡ་ཡ་དེ་ནི་ད་རེས་ང་ཚོ་འདི་ཡུ་ཊུབ་སྒང་འགྲོ་ད། ད་རེས་ང་ཚོ་གི་ཡུ་ཊུབ་དེ་ཅིག་བྱེད། ཡིན་ང་ཚོ་ར། ང་ཚོ་ཡུ་ཊུབ་འགྲོ་ད། ད་སྐད་ཆ་ཡག་པོ་བཤད། ག་ད་རེས་དང་ཆ་ག་འདྲ་རེད། གཟའ་སྤེན་པ་ལ། གཟའ་སྤེན་པ་ལ། གཟའ་སྤེན་པ་དང་ཆ་ཚོ་བ་ཡིན་ར། གཟའ་སྤེན་པ་བཏང་དགོས་ར། ཉིན་ཆ་ཆེ་བཏང་དགོས་ད། ཁྱོད་རང་ཚོ་འཛིན་གྲྭ་གསུམ་པ་དེ་ད། འཛིན་གྲྭ་གསུམ་པ་ཡ་བཏང་དགོས་རེད་ལ། གསུམ་པ་ནང་ལོགས་ལ་ཀ་ཁ། དང་པོ་ཀ་བཏང་དགོས་རེད་ཀ། ཀ་དང་ཁ་ག་གསུམ་ཡོད་ར། སྡེ་ཚན་གསུམ་ཡོད་ར། ཀ་དང་། ཀ་སྡེ་ཚན་བྱས་ཁ་སྡེ་ཚན་བྱས་ག་སྡེ་ཚན་བྱས། དེ་ནས་ཁ་སང་སྔ་མ་ག་རེ་བཏང་ཚར། ཀ་སྡེ་ཚན། ཀ་བཏང་ཚར་ར། ག་བཏང་རེད། ག་སྡེ་ཚན་བཏང་ཚར་ར། ཁ་སྡེ་ཚན་བཏང་ཚར་བཏང་ཚར་ཡོད་མ་རེད། བཏང་ཚར་རེད། ད་ཀ་སྡེ་ཚན་བཏང་ཡ་ར། ཁོ་ཚོས་ང་ར། ཁྱོད་ག་རེད། ཀ་རེད་ཡ། ད་ཁ་རེད། ཀ་རེད། རྣམ་རྒྱལ་ག་རེད། ཀ་རེད། ཀ་ར། ད་དེ་ཡོད་མ་རེད། འཛིན་གྲྭ་གཉིས། ཁྱོད་འཛིན་གྲྭ་ག་ཚོད། གཉིས་པ་ར་དང་པོ་ར་དེ། གཉིས་པ། གཉིས་པ་སླེབས་ཚར་ར། ཝ། ཝ། དེ་ནི། དེར། ད་རིང་ང་ཚོ་གནམ་གཤིས་དཔེ་སྐྱིད་པོ་འདུག་ཨ། ཧ་ལས་གནམ་གཤིས་སྐྱིད་པོ། ཆར་པ་བཏང་རུང་ང་ཚོ་ཉལ་གི་འདུག་ཨ། བློ་བཟང་རྒྱ་མཚོ་སླེབས་སོང་ཡ། བློ་བཟང་རྒྱ་མཚོ་ཅིག་བཤད་ད། བློ་བཟང་རྒྱ་མཚོ་སྐད་ཆ་བཤད་ད་ད། ག་རེ་བཤད་རེད་ཀྱི། བློ་བཟང་རྒྱ་མཚོ་འདི། སྔ་མ་ང་དང་པོ་སླེབས་སྐབས་ནང་ཨ་ཕི་ཙི་མ་གཏོགས་ཡོད་མ་རེད་ཨ། རེད་རེད། རེད་ཨ། ང་གཉིས་གཉིས་ཡང་དེའང་ང་གཉིས་ལྟད་མོ་ཅིག་ཡོད་ད། ག་རེ་བྱས་ཟེར་ན་ང་ཚོ་དེ་དུས་ནང་ཚ་པོ་དང་གྲང་མོ་བརྟག་དཔྱད་བྱས་ར། ང་ཡོད་རེད། ཚ་གྲང་བརྟག་དཔྱད་བྱས་ན་ང་ཚོས་དེ་དུས་ང་ཚོས་ག་རེ་རེད། ཀོ་རོ་ན་བྷ་རེ་སི་སླེབས་འགྲོ་ར། སླེབས་ཚར་ར། སླེབས་ཚར་རེད། སླེབས་ཚེ། ཀོ་རོ་ན་བྷ་རེ་སི་སླེབས་ན་ང་ཚོས་སོ་ཤལ་ཌི་སི་ཊེན་སི་བྱས་སྡོད་དགོས་རེད་ཟེར་དུས་ཚོད་འགྲོ་བ། དེ་དུས་ང་ཚོ་ཁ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 ་སྡོད་ཁ་བྱས་བརྟག་དཔྱད་བྱས། དེ་དུས་བློ་བཟང་རྒྱ་མཚོ་ཆུང་ཆུང་ར། ད་ལྟ་བློ་བཟང་རྒྱ་མཚོ་གཅིག་བྱས་ན་ད་ང་གཉིས་ཁྱོད་རིང་ཡང་ཡོད་རེད་བ། གཟུགས་པོ་རིང་ཡང་ཡོད། དོན་ཁྱོད་གཟུགས། ད་སྤུ་གུ་དེ་གཅིག་བྱས་བ་ནང་སང་བྱས་བ་ད་ཁྱོད་གཟུགས་པོ་རིང་པོ་ཞིག་ཆགས་ནས་གཟུགས་པོ་ཆུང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 ་རེད་ད། ད་དཔེ་ཆེན་པོ་ཆགས་འདི། ད་ད་རིང་ང་ཚོས་འདི། གནམ་གཤིས་བལྟས་ནས་ངས་དེ་ཚོ་དྭངས་མ་ཡག་པོ་ཐེག་འདུག་ཨ། འདི། ག་རེ་སྣབས་ཐུག་ཡག་པོ་ཕུད་ཀྱི་མི་འདུག་ཨ། སྣབས་ཐུག་དེ་ཕུད་དུས་ག་འདྲ་ཕུད་དགོས་རེད། སྣབས་ཐུག་ཕུད་དུས་ག་འདྲ་ཕུད་དགོས་རེད་ཡ། ཨོ། སྣ་འདིར་འགྱུར་ཁོང་ཤུགས་ཆེན་པོ་རྒྱག་དགོས་ར་རེད་ཡ། དེ་རེད་མ་རེད། རེད་ཡ། ཡང་འདི་ནང་གཙང་མ་བྱས་ཆུ་ཁྱེར་འགྲོ་གཙང་མ་གཙང་རྐྱང་འཁྲུད་ནས་ཡོང་དགོས་ར་རེད་ཡ། ཁ་ཤས་སྣབས་ཐུག་མགོ་དེ་ཕུད་ནི་མ་གཏོགས་སྣབས་མཇུག་ཕུད་ཀྱི་མི་འདུག་ཨ། དེ་འདྲ་ཕུད་མཁན་སུ་ཡོད་རེད། ཨ་ཕི་དེ་འདྲ་ཡིན་ཚར་ད། ཁྱོད་སྣབས་ཐུག་ཡོད་དེ་འདྲ་ཕུད་མྱོང་ཡོད་ཚར་ད། སྣབས་ཐུག་པ་ཕུད་དུས་སྣབས་ཐུག་ཡག་པོ་ཕུད་ཤེས་དགོས་ར་རེད་དམ་མ་རེད། ང་ཚོ་ཚང་མ་སྦྱང་དགོས་ར་རེད་ཨ། སྣབས་ཐུག་ཕུད་སྟངས་ནས་བཟུང་ནས་འདུག་ཅེས་ངོ་ཤེས་རུ་ཤོག་ར། ལ་རྒན་ཆགས་ཚར་དགོས། ངོ་ཤེས་རུ་ཤོག་ར། ཤོག་ལ། ལ་རྒན་ལ་རྒན་གཉིས་ཀ་ཤོག་ལ། ཤོག་ལ། ཤོག་ལ། ཧ་ལི། ཧ་ལི། ཤོག་ད་ཤོག་ད་ཁྱེད་གཉིས། ཤོག་ལ། ཁྱེད་གཉིས་བོད་འགྲོ་གི་འདུག་ཡ། འདི་ཤོག་ད། འདི་ཤོག་ད། ད་རིང་ང་ཚོ་འདི་སྐྱིད་པོ་སྡོད་འདི་ཡོད། སྦྱིན་པ་ང་གཉིས་ག་རེ་བགྲོ་གླེང་བྱས་འདི་ཡོད་ཟེར་ན། སྔ་མ་ང་ཚོ་ནམ་མཁའ་སྐོར་ནས་རྩོད་པ་རྩོད་ཡ་ཅིག་ཡོད་ཨ། ང་ཚོའི་ཡུ་ཊུབ་ནས་ཡོད་ར། ནམ་མཁའ་སྐོར་རྩོད་པ་རྩོད་ཡ་དེ། དེ་དུས་བློ་བསྟན་འདི་ཤོག་ད། ངོ་ཤེས་རུ་ཆུ་ཤོག་ད། དེ་བ་ཤོག་ད། ཤོག་ད་ཤོག་ད། བོད་གོས་ག་རེ་ཡ་ཁྱེད་གཉིས། དེ་བློ་བཟང་རྒྱ་མཚོ་དེ་འདི་ལྟ་ད། བློ་བཟང་བསྟན་འཛིན་ད་ནི། དེ་དུས། དེ་ཚོ་མི་འདུག་ཨ་ནི། འདུག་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 འདི་པ་འདི་པ། འདི་ཇོ་ལོ་ཤོག་ལ་དེ་མ་པ་ཐེག་མར་ག་ལ་འདི། དེ་ཇོ་ལོ་པ་ག་ཐེག་འདི་ཤོག་ཡག་པོ་འདུག་ཨ་དེ། ད་གནམ་གཤིས་དཔེ་ཡག་པོ་འདུག་ འདི། འདི་ཡག་པོ་སྡོད་དགོས་རེད། ང་ཡུ་ཊུབ་བཟོ་ཡུ་ཊུབ་བླུག་ཡ་ར། ང་ཚོ་དགེ་རྒན་དགེ་ཕྲུག་དྲན་རྟེན། ཨ་མ་ང་ཚོ་གི་འདི་ལྟར་སྐོར་སུ་རྩིས་པ་རྩོད་ནས་འདི་དང་ཁྱོད་ཚོ་མཐོང་སོང་། མཐོང་སོང་། དེ་ཁྱེད་རང་གི་ཡུ་ཊུབ་ནང་ལ་འདུག་བ། བྱས་ཙང་དེ་ལོ་མང་པོ་འགྲོ་ད་ལོ་6་འགྲོ་ཚར་ར། འགྲོ་ཚར་རེད། ལོ་6་འགྲོ་ཚར་རེད། གཟི་བརྗིད་ཆེན་པོ་ནང་གཏོགས་འདུག་བས། འདུག་དེ་གི། དོ་ཆེན་པོ་འདུག་བ། ཁྱེད་ངོ་མ་ང་ཆུང་ཆུང་ཡོད་ར་གི། དེ་དུས་ཆུང་ཆུང་ཡོད་ར། ད་ཆེན་པོ་ཆགས་ར། ད་འདི་གཞན་པ་དེ་དུས་ཆུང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 ་ར་རེད་ཨ། དེ་བློ་བཟང་དེ་ཚོ་ཆུང་ཆུང་མ་གཏོགས་ཡོད་མ་རེད། དེང་སང་བློ་བཟང་བསྟན་འཛིན་དེ་ཚོ་ད་དེ་ཚོ་བླ་རྒན་ཆགས་གླང་ཆེན་འདྲ་བོ་ཆགས། བློ་བཟང་རྒྱ་མཚོ། བློ་བཟང་རྒྱ་མཚོ་དེ་ལས་ཞེད་སྣང་ཆགས་ཚོད་ཆགས་ད། ཁོ་ང་ཚོ་མཉམ་དུ་ཡོད་མ་རེད། ཡོད་མ་རེད། ཁོ་དེ་དུས་ཆུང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 ་རེད་ལ། ཁོ་དེ་དུས་ནི་བློ་བཟང་རྒྱ་མཚོ། ད་བློ་བཟང་རྒྱ་མཚོ་ཁྱོད་རང་ཚོ་བློ་བཟང་རྒྱ་མཚོ་ཤེས་ཀྱི་མ་གཏོགས་མི་འདུག་ཨ། བློ་བཟང་རྒྱ་མཚོ་ག་འདྲ་ཆེན་པོ་ཆགས་འདུག་རེད་ཨ། མ་ནི་རེད་དམ་མ་རེད། མ་ནི་ཆུང་ཆུང་མ་གཏོགས་ཡོད་མ་རེད། མ་ནི་ད་ག་མ་ནི་ད་སྣོད་ཚང་མ་འདི་མ་འཇག་འདི་ནི་ད་དངོས་གནས་དྲང་གནས་ཀྱི་ཨ་ཕི་རི་ཀ་ནང་ལོགས་ཀྱི་བླ་རྒན་རྒན་ཤོས་དེ་རེད་ལོ་ནི། མ་ནི་ཨ་ཕི་རི་ཀ་འདྲ་བོ་ན་ཆོ་ད་མ་ན་ཅང་ཆགས་འདུག་གར་ཆེར་ད་མ་ནི་ཆོ་སྐབས་ཆགས་མེད་ངེས་ཨ། མ་ནི་ཉི་མ་གི་ས་ཚི་ཡི་ཟེར་མ་ནི། དེ་ངོ་མ་རྡོ་རྗེ་ཆུང་ཆུང་མ་དེ་མ་རེད། ཁོ་ཡ་ཆུང་ཆུང་མ། ག་ཚོད་ད་ལྟ་ཆུང་ཆུང་རེད། ད་ལྟ་ཁྱོད་རང་ཚོ་དཔེ་ཆེན་པོ་ཆགས་རེད། བྱས་ཙང་ཁོ་དེ་དུས་ཀྱི་ང་ཚོའི་གི་ཡུ་ཊུབ་ནང་ལོགས་ནས་ང་ཚོས་ནམ་མཁའ་སྐོར་རྩོད་བྱས་རྩོད་པ་རྩོད་བྱས་ཀྱི་ཡོད་ར། དེ་ལོ་6་གི་རྗེས་སུ་ནང་ད་བྲོ་བ་ཆེན་པོ་འདུག་ཨ། ད་འདིར་ལྟད་མོ་འདི་ད་རེས་བྲོ་བ་ཆེན་པོ་ཡོད་མ་རེད། ལྟད་མོ་འདི་རྗེས་མ་ལོ་ཡང་6་7་གི་རྗེས་ནང་ལོགས་ནས་བྲོ་བ་ཆེན་པོ་ཡོད་རེད། ཨོ་དེ་དུས། རྒན་མགོ་དཀར་པོ་དེ་གི་དུ་སྐྱེ་བཟོ་ར་ཟེར་གྱི་ཡ། རེད་དམ། ཨ་ཅི་མ། ས་སང་སྟོན་ངོ་ར་བློ་བཟང་བསྟན་འཛིན་ག་འདྲ་འདི་དེ་མ་རེད། དང་པོ་ང་ཚོ་ལུག་ར་དགོན་པ་དགོན་པ་ཁོ་ན་ལོགས་སུ་འཇོག་ར་འདི་ལོགས་སུ་འཇོག་འདི་ཚོ་དུས་ཆོག་ར་རེད་དམ་མ་རེད། ད་ལྟ་ང་ཚོ་འདི་ག་རེ་བྱས་ཡོད་ཟེར་ང་ཚོ་དྲན་རྟེན་འཇོག་གི་ཡོད་ད། ཡུ་ཊུབ་བླུག་ཡིན་ཟེར་ཉར་གི་ཡིན་ལབ་ཡོད་ད། ད་དེ་འདི་དང་ད་འགྲོ་ཞིག་འགྲོ་ད་འགྲོ་ཞིག་ཡ་ཡ་ཨོ། ཨོ་ཁེ། ཡ་ཡ་ཨོ། ད་འགྲོ་ཞིག་ཡ་ད་འགྲོ།